चलो, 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 जल्दी, लेट हो रहा है। हाँ, वहाँ प्रोग्राम चल रहा है ना। ओ क्या? ཐང་ག་དུ་ད་ཡིན་ན། Oh my God. चलो, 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 चलो। ཐང་ག་དུ་ཡ། Oh my gosh, today. ཨོ་ད་དེ། ད་ང་ཚོ་ཚོགས་ཁང་ལ་ཡང་འགྲོ་གི་ཡོད། ད་དེ་དགེ་འདུན་པ་ཚང་མ་སྒང་ལ་ད་ལྟ་སྨོན་ལམ་གྲོལ་ཚར་ནས་ལམ་སང་སྐུ་མདུན་སྐུ་ཞབས་ཚང་མ་དེར་མར་ཕེབས་སོང་སྟེ། སྐུ་མགྲོན། Oh my God. དེ་ཞུ་ཚོད་དུ་ད་ལྟ། ཚང་མ་ཐོག་ལ་ཡང་ཡིན་ཟེར་ད། Oh my gosh. ཨ་མ་མ། ཐོག་ཚོ་སྔ་དྲོ་ཞིག་རེད་ད་ན་དྲོད། ཨ་མ་གི་ཐོག་ཚོ་གོས་གང་གང་ལས་སྐྱེས་ཤི་སྟེ། ད་གང་ཚང་མ་ཕུལ་རེད་ཤི་བ་ལ་ཕུལ་ཡིན་ཟེར། ད་ང་ཚོ་ཐོག་ཚོ་གསུམ་པའི་སྒང་ལས་ཤི་དཀོན་མཆོག་གསུམ། དེ། ཨ་མི་ཚང་མ་གང་ཤི། སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་སྐུ་ཕྲེང་13་པ་ཆེན་པོ་མཆོག་ནས་མཛད་སྒོ་དང་འབྲེལ་བའི་བཀའ་སློབ་བཀའ་དྲིན་སྩལ་གནང་མཛད་རྒྱུ། འཇམ་དཔལ་རྡོ་རྗེས་གང་ལ་དབང་འབྱོར་ཞིང་། བློ་གྲོས་དཔུང་བཟང་ཡེ་ཤེས་ཀྱིས། བསྟན་འཛིན་རྒྱ་ཆེའི་རོལ་མཚོ་མཛེས་པའི་གླིང་། འཕགས་མཆོག་ཕྱག་ན་པདྨོ་སོགས། ཤེས་བྱའི་ཞིང་རྣམས་བློ་གྲོས་མེ་ལོང་ན། ཉེར་ཤར་མཁས་བཙུན་བཟང་པོའི་སྙན་གྲགས་ཆེ་བ་སྲིད་པའི་རྩེ་རུ། སྲས་ཀྱི་ཐུ་བོ་དབང་ཁ་སོ་ཆོས་རྒྱན་ཞབས་སོགས་བཅས། ད་དེ་རིང་འདིར་སྙན་བརྒྱུད་བདེན་པའི་བཀའ་བབས་ཁྲིད་བཞིན་པའི་ང་ཚོ་བླ་བྲང་འབྲེལ་ཡོད་དང་དེ་འདྲ་ཤས་ཀྱིས་ཁྲི་ཆེན་ཁ་སོ་ཆོས་ཀྱི་རྒྱལ་མཚན་ད་ད་ལོ་མྱ་ངན་ལས་འདས་ནས་ལོ་550་འཁོར་གྱི་ཡོད་པ་ཡིན་དུས་དེ་དང་འབྲེལ་བའི་ནི་ཅིག་མཛད་རིམ་ཞིག་བསྐྱངས་ཡོང་འདུག་ཅེས་དེ་རིང་གི་སྐུལ་མ་དང་བསམ་ཚུལ་དེ་འདྲ་ཅིག་བྱུང་བ་རེད། ད་ནམ་རྒྱུན་ང་རང་སྒེར་གྱི་ངོས་ནས་མིའི་གཤིས་ཀ་དེ་ཅིག་ཆེན་པོ་དེ་འདྲ་རེད་ཡང་དགའ་པོ་མེད་དེ་ཡང་ཐ་ན་ཅིག་སོ་སོའི་སྐྱེས་སྐར་ཡིན་པ་ཡིན་ན་ཡང་དེ་ལྟ་ཡིན་ནའི་སྐྱེས་སྐར་ཡིན་པ་དམིགས་བསལ་ཁ་ལག་ཆེན་པོ་ཞིག་མེད་ཟེར་ནས། སྐབས་རེ་སྐབས་རེ་དེ་བ་རྒྱ་གར་གསང་བའི་ལས་ཁུངས་སུ་སྒོ་བརྡུངས་ནས་དེ་རིང་ཁྱེད་རང་གི་སྐྱེས་སྐར་རེད་ད་ཟེར་སྐད་རྒྱག་གི་ཕྱིན་ཡིན་དགོས་དེ་མ་གཏོགས་ནམ་རྒྱུན་ངས་མི་ཐེབས་ཀྱི་མེད། དེ་ཡིན་དུས་ད་ཡིན་ན་ཡང་ཁྲི་ཆེན་ཕོ་ཆོས་ཀྱི་རྒྱལ་མཚན་གང་ལྟར་བོད་ཀྱི་མྱང་འདས་ཀྱི་ད་ལོ་མྱ་ངན་ལས་འདས་ལོ་50་གི་དུས་དམིགས་བསལ་དེ་འདྲ་ཞིག་ཡིན་པ་ཡིན་དུས་ ད་རྗེས་ལ་ཡང་རྗེས་དྲན་དེ་འདྲ་ཞུ་རྒྱུ་ཡོད་མ་རེད་ཟེར་ནས། གནས་མཆོག་མིང་ཡོད་པ་ནང་བཞིན་གྱི་ནང་པའི་གནས་རྩ་ཆེ་ཤོས་ཆགས་ཀྱི་ཡོད་རེད། ད་ནང་བཞིན་གྱི་ད་རྒྱལ་བ་ཡིད་བཞིན་ནོར་བུ་ཞབས་ཀྱིས་བཅགས་པའི་སྐབས་དེ་བྱུང་ན་ཟེར་ནས་ཞུ་རྒྱུ་བྱུང་ཡིན་དུས། ད་རྒྱལ་བ་རིན་པོ་ཆེ་གིས་དབུས་པའི་ད་བསྟན་བདག་བླ་ཆེན་མང་པོ་ཞིག་དང་དགེ་འདུན་འདུས་པ་རྒྱ་མཚོ་ཞབས་ཀྱིས་བཅགས་པའི་དུས་དེ་འདྲ་ཞིག་བསྐལ་པ་བཟང་པོ་ཡིན་རྒྱུ་དེ་འདྲ་ཞིག་བྱུང་ན་ཟེར་ཞུ་རྒྱུ་ཡིན། ད་རྡོ་རྗེ་གདན་ལ་ཡང་ཞུ་དགོས་ཡག་དེ་ཡང་འདི་ཞུས་པ་ནང་བཞིན་ཕྱོགས་གཅིག་ནས་གནས་རྩ་ཆེན་པོ་རེད་ལ། ཕྱོགས་གཅིག་ནས་ས་ས་སྐུ་གོང་མ་རྒྱ་གར་ཀ་ལི་ཀ་ཏ་ལ་དགོངས་པ་རྫོགས་ནས་སྐུ་གདུང་དེ་མར་རྡོ་རྗེ་གདན་ལ་གདན་དྲངས། ད་ལྟའི་རྡོ་རྗེ་གདན་མཆོད་རྟེན་ཆེན་མོའི་ནམ་རྒྱུན་ནས་ཐུབ་དབང་སྟོན་པའི་སྐུ་བརྙན་རིན་པོ་ཆེ་རྒྱ་གར་མར་རྡོ་བཀྱག་ཕབ་ནས་ཕེབས་དུས་དེའི་ཕྱག་གཡས་ཀྱི་ཕྱོགས་ལ་འོད་ཟེར་འཕྲོས་པའི་མཆོད་རྟེན་གྱི་དྲུང་དུ་སྐུ་གདུང་མཆོད་འབུལ་ཞུས་པ་རེད། སྐུ་གདུང་མཆོད་འབུལ་ཞུས་ནས་སྐུ་གདུང་དེ་ཡང་ད་ཐུགས་ལྗགས་སྤྱན་གསུམ་མ་ཉམས་པར་བྱོན་ནས་བོད་ལ་ཕར་གདན་དྲངས་པ་དེ་འདྲའི་ཞིག་གི་ཆ་ནས་ས་གནས་དེ་འདྲ་བྱུང་ན་ཟེར་ཞུས་པ་དང་། ད་ཡིན་ན་ཡང་ད་ལྟའི་སྐབས་ལ་ཆོས་བརྒྱུད་ཆེན་པོ་གཉིས་ཀྱིས་ཧ་ཅང་གལ་ཆེན་པོའི་སྨོན་ལམ་དེ་འདྲ་ཞིག་བསྐྱང་གི་ཡོད་པ་ཡིན་དུས་ཙམ་པ་ལ། ད་ང་ཚོས་ཡང་སོ་སོ་སྨོན་ལམ་འདྲ་དེ་འདྲ་ཞིག་བྱས་བསྡད་པ་ཡིན་ན། སྨོན་ལམ་ཆེན་པོ་དེ་དག་གི་མཛད་རིམ་དང་། ཨ་ནི་ཕྱག་བཞེས་དེ་ཚོ་ལ་ཡང་ཅིག་དོགས་པ་ཆེན་པོ་ནི་ཁྱོན་ནས་ཡོང་གི་མ་རེད། དེ་ཡིན་དུས་ཙམ་པ་ད་ཟུར་དུ་ཡང་ཅིག་སྟབས་བདེ་པོ་རེ་བྱས་ན་ཟེར་ནས་དེ་འདྲ་ཅིག་གི་བསམ་བློའི་ཁྲོད་ནས་ཅིག་བྱས་པ་རེད། ད་དེ་བླ་བྲང་གི་དྲུང་འཚོ་གིས་ང་ལ་ཡང་སྐབས་དེ་དུས་བརྟན་བཞུགས་དང་དེ་འདྲ་ཅིག་བྱེད་མཁན་གསུང་གི་འདུག་ད་བརྟན་བཞུགས་དང་དེ་འདྲ་རྩ་བ་ཉིད་ནས་མ་གནང་རོགས་བྱེད། ང་དེ་འདྲའི་གི་བརྟན་བཞུགས་བསྐྱངས་ནས་བར་རིང་དུ་གནས་ཡ་ང་རང་ལ་ཡིན་ན་ཡང་གདེང་སྤོབས་གང་ཡང་ཡོད་མ་རེད། དེ་སོ་སོ་ལ་ཡོད་པ་དེ་གང་ལྟར་རང་བློ་རང་གིས་ལྐོག་ཏུ་མ་གྱུར་བ་ཡིན་པའི་ཤེས་ཡག་ཅིག་རེད། ཡོད་པ་དེ་བསམ་རྒྱུ་ཉོན་མོངས་དང་བྱེད་རྒྱུ་སྡིག་པ་དེ་འདྲ་ཞིག་ཆགས་བསྡད་དུས། ད་བརྟན་བཞུགས་དང་དེ་འདྲ་གི་དོན་ཡང་མེད་པ་ཡིན་དུས། ད་འདི་ལས་ད་གིན་ཞུས་པ་ནང་བཞིན་གྱི་ད་དེ་དགོངས་རྫོགས་མཛད་སྒོ་ཟེར་ནས་ད་དེ་ཡང་ཆོས་ཕྱོགས་ཀྱི་ཐོག་ནས་ཅིག་སྨོན་ལམ་གསུང་ཡག་ཅིག་དང་། ལྷག་པར་དུ་ཁ་སང་དུ་བ་ཞུ་རྒྱུ་ཆོས་ད་རིང་གི་མཛད་སྒོ་འདིའི་ཐོག་ལ་ཡང་གཙོ་བོ་རྒྱལ་བ་ཡིད་བཞིན་ནོར་བུའི་ཞབས་བརྟན་ཅིག་ཡིན་གཅིག་མིན་གཅིག་གསུང་རོགས་གནང་ཟེར་ཁ་སང་རེ་སྐུལ་ཅིག་ཞུས་ཡིན། དེ་འདྲ་ཅིག་རེད། ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་བ་སོ་ཆོས་ཀྱི་རྒྱལ་མཚན་ཟེར་དེ་ད་ས་སྐྱ་སྐུ་ཕྲེང་དང་པོ་ཡིན་པ་ཙམ་མ་ཡིན་པ། ང་ཚོ་ནམ་རྒྱུན་བཤད་སྲོལ་ལ་ཨ་ཕའི་ཁ་ཕོར་གཙང་ཆེན་ཟེར་དེ་ཙམ་མ་ཡིན་པ། དགེ་ལྡན་སྙན་བརྒྱུད་ཀྱི་བསྟན་པའི་ད་འཛིན་ཟེར་ནས་ད་མངའ་བདག་ཟེར་ནས་ད་དེ་འདྲ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་པ་དེ་ཨ་ནི་རྩོད་མེད་ཀྱི་ཐེག་ཞུས་པའི་སྐྱེས་བུ་དམ་པའི་མང་པོའི་ཨ་ནི་ཞལ་ནས་བྱུང་བསྡད་ཡོད་རེད། དེ་འདྲ་ཅིག་ཆགས་ཡོད་དུས་འདི་འདྲ་ཅིག་སྐྱེས་བུ་དམ་པའི་དགོངས་པ་རྫོགས་ནས་ལོ་550་འཁོར་བའི་མཛད་སྒོ་ཞུས་ནས་ད་རྗེས་སུ་དྲན་ཡག་དེ་ཡང་དེ་འོས་པ་ཅིག་དང་། ཡང་ན་ཡང་སོ་སོ་ལ་ཡིན་ན་ཡང་རྣམ་དཀར་གྱི་དགེ་བ་ལ་འཇུག་ཡག་གི་རྐྱེན་དུ་འགྱུར་གྱི་རེད་བསམ་པ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་མཛད་སྒོ་ཆགས་པ་རེད། སྙིང་པོ་གནང་བ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་ག་དུས་ཡིན་ན་ཡང་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་ཚོ་ཐུགས་ལ་བཞག་པའི་ཐོག་ནས། ད་ག་ནང་བཞིན་གྱི་སོ་སོ་ཡིན་ན་ཡང་ཅིག་ནང་པ་སངས་རྒྱས་པ་ཡིན་བསམ་པ་དེ་ཁ་ཙམ་ཚིག་ཙམ་སོང་བ་མ་ཡིན་པ། ཨ་ནི་ནང་པ་དོན་དང་ལྡན་པ་ཞིག་ཡོང་ཡག་དང་། འདི་འདྲའི་གི་ཐོག་ལ་ཚང་མས་ཐུགས་ལ་བཞག་རོགས་བྱེད་ཟེར་དེ་ཞུ་གི་ཡོད། འདི་དང་ཆབས་ཅིག་ཏུ་ད་རིང་འདི་རྗེས་དྲན་མཛད་སྒོ་འདི་འདྲ་ཞིག་སྐབས་ལ་ཡང་བ་སོ་ཆོས་རྒྱན་གྱི་གསུང་རྩོམ་ད་མི་ཉུང་བ་ཞིག་ཡོད་པ་རེད། དེ་དག་ཕྱག་ལ་གང་ལག་པ་ལ་གང་རག་སོན་བྱུང་བ་དེ་ཨ་ནི་པར་སྐྲུན་ཞུ་ཡ། དེ་ཡང་ལོ་མང་པོའི་སྔོན་ནས་རྣམ་རྒྱལ་གྲྭ་ཚང་གི་སློབ་སྤྱི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་མ་བསྐུལ་དང་དུ་བླངས་པའི་ཐོག་ནས་ད་འདི་འདྲའི་ཕྱོགས་སྒྲིག་གནང་གི་ཡོད་པ་ཅིག་ང་ཚོས་ཤེས་ཀྱི་མེད། ཨ་ནི་དཔེ་ཞེ་དྲག་གི་འབད་པ་ཆེན་པོའི་ཐོག་ནས་འདུག་སེ་རྩད་གཅོད་གནང་ནས་ཨ་ནི་གང་རག་པ་དེ་ཅིག་ཕྱོགས་སྒྲིག་འདུག་སེ་གནང་བ་རེད། ཕྱོགས་གཅིག་ནས་ད་གིན་ཞུས་པ་ནང་བཞིན་གྱི་བ་སོ་ཆོས་རྒྱན་གྱི་གསུང་མང་པོ་ཅིག་ད་དེ་སྔོན་ནས་དཀོན་པོ་རེ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཕྱི་ལོ་1959འི་སྐབས་ལ་ཡང་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སྟོན་འཁོར་དང་བཅས་པ་ཡང་བཙན་བྱོལ་ལ་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཡང་ཚུར་ཆིབས་བསྒྱུར་བསྐྱངས་པའི་དེའི་ནང་ལོགས་ཕེབས་སྒྲིག་ཞུ་མཁན་དང་དེ་ཚོའི་ནང་ལོགས་ལ་ཡང་ཀུན་བདེ་གླིང་གི་མཛོད་པ་ཞུས་ནས་ད་ཀུན་བདེ་གླིང་ཛ་སག་སྐུ་ངོ་དམ་པ་འོད་ཟེར་རྒྱལ་མཚན་གྱིས་རྐང་ད་འདི་ནང་ཕྱག་ལས་དམིགས་བསལ་གྱི་ད་ག་ལ་ནུས་པ་བཏོན་གནང་། དེ་དང་འབྲེལ་ནས་བླ་བྲང་གི་འདིའི་ནང་ལོགས་ལ་ཡང་ཐེ་བྱུས་མང་པོ་བྱུང་ཡོད་པ་ཡིན་དུས་རྒྱ་ནག་དམར་པོའི་གཞུང་གིས་ད་ཀུན་བདེ་གླིང་རྟ་ཚག་རིན་པོ་ཆེ་དང་འབྲེལ་བའི་བླ་བྲང་གོང་འོག་སྤྱི་དང་རྟ་ཚག་རིན་པོ་ཆེ་དང་འབྲེལ་བའི་བླ་བྲང་མང་པོ་ས་ཁུལ་མང་པོ་ལ་ཡོད་རེད། རྒྱ་བོད་ཧོར་གསུམ་ནང་ལ་ཡོད་རེད། དེ་ལ་བླ་བྲང་གཙོ་བོ་དེ་བླ་བྲང་གོང་འོག་གཉིས་བྱས་ནས་དབུས་ལ་ཡང་ཀུན་བདེ་གླིང་བླ་བྲང་དང་ཁམས་ལ་ཡང་ཕོ་བྲང་དགའ་ལྡན་རྣམ་རྒྱལ་གཉིས་ཆགས་བསྡད་ཡོད་རེད། ད་ཀུན་བདེ་གླིང་དགོན་པ་དང་བླ་བྲང་དང་ད་ག་ནང་བཞིན་གྱི་ ཁམས་ཀྱི་ད་རྟེན་གཞི་དང་བཅས་པ་ཚང་མ་ལོ་རྩ་མེད་བཏང་ནས་ཤུལ་མེད་བཏང་ནས། འདི་འདྲ་ཅིག་བྱས་པ་ཡིན་དུས་དེའི་ཉེར་ལེན་ལ་བརྟེན་ནས་དེ་དག་རྣམས་བཞུགས་བསྟན་འགྱོག་གི་སྐུ་གསུང་ཐུགས་རྟེན་རེད། ལྷག་པར་དུ་སྟག་འཚེར་སྐུ་ཕྲེང་རིམ་བྱོན་གྱི་གསུང་ཕལ་མོ་ཆེ་དེ་མང་པོ་ཅིག་ད་མེད་པ་ཅིག་ཆགས་པ་རེད། འདི་འདྲས་ཀྱི་གནས་སྟངས་ཀྱི་འོག་ནས་གོང་ས་མཆོག་གི་གསུང་དེ་དག་བཙལ་འཚོལ་གནང་ཡ་དེ་ཡང་ཧ་ལས་པའི་དཀའ་ལས་ཁག་པོ་ཅིག་གི་འོག་ནས་དཀའ་ངལ་མང་པོ་ཅིག་གདོང་ལེན་གནང་ནས་ཨ་ནི་སྐུ་ཞབས་ཀྱིས་ཞེ་པོ་ཅིག་གི་འབད་བརྩོན་གནང་ནས། ད་ཕྱོགས་སྒྲིག་ཚུར་ཕྱོགས་བསྡུས་གནང་ནས་ད་ཆོས་ཚན་ཁག་བརྒྱད་ཅིག་རག་ཐུབ་ཡོད་མ་རེད། དེ་མ་ཡིན་པའི་ཆོས་ཚན་ག་ལ་གང་འཚམ་ཞིག་ལག་སོན་བྱུང་ནས་དེ་ད་དེ་རིང་དེ་དབུ་འབྱེད་དུ་གནང་བ་རེད། དེ་ཡིན་དུས་ཨ་ནི་སྐུ་ཞབས་ལ་ཡ་དམིགས་བསལ་གྱི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞེས་ཞུ་གི་ཡོད། དེ་དང་ཆབས་ཅིག་ཏུ་དེ་གོ་སྒྲིག་གནང་མཁན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་དགའ་ལྡན་ཤར་རྩེ་དགེ་བཤེས་བྱང་ཆུབ་ལགས་ཀྱིས་དབུས་པའི་གོ་སྒྲིག་གནང་མཁན་ཚང་མ་ལོག་གིས་སྐུ་ངལ་བརྗེད་མེད་དུ་གནང་བར་ལྷག་བསམ་ཆེར་བསྐྱེད་གནང་བ་དེ་ལ་ཡང་བཀའ་དྲིན་ཆེ་ཞེས་ཞུ་ཡས་ཅིག་དང་། ལྷག་པར་དུ་གོང་མ་ཁྲི་ཆེན་རྡོ་རྗེ་འཆང་རེད། འཇམ་མགོན་རྒྱལ་བའི་རྒྱལ་ཚབ་རེད། དེ་བཞིན་དུ་མཚུངས་མེད་བྱང་རྩེ་ཆོས་རྗེ་རིན་པོ་ཆེ་གི་གཙོ་བོར་གྱུར་པའི་ད་སྐྱབས་གནས་དགེ་འདུན་གྱི་སྡེ་དང་ད་ག་ནང་བཞིན་གྱི་རྒྱལ་ཚབ་རྣམ་པས་དབུས་པའི་སྐུ་མགྲོན་མང་པོ་ཞིག་དེ་སྐུ་ངལ་བརྗེད་མེད་ཀྱི་ཐོག་ལ་ཡང་ཆིབས་བསྒྱུར་བསྐྱངས་པ་དེ་ལ་ཡང་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞེས་ཞུ་ཡོད། རིན་པོ་ཆེ་བཀའ་དྲིན་ཆེ། ད་ད་ལྟ་